ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་The Freedom House འམ་རང་དབང་ཁང་པ་ཞེས་པའི་ཕྱི་ལོ་2016ལོའི་ལོ་འཁོར་སྙན་ཐོ་དེ་བཏོན་གནང་ཡོད་རེད། སྙན་ཐོ་དེའི་ནང་དོན་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ངས་བཀའ་འདྲི་ཞུ་ཡུལ་དེ་ཡེ་ཤེས་པད་མ་ལགས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། ཡེ་ཤེས་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། ཨ་ནི་ད་རིང་དེ་ལ་ད་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ཐོག་མར་རང་དབང་ཁང་པ་དེ་Freedom House དེ་ངོ་སྤྲོད་ཐུང་ངུ་ཞིག་གནང་རོགས་གནང་། ལགས་སེ། རང་དབང་ཁང་པ་Freedom House ཅེས་པའི་ཚོགས་པ་དེ་ནི་ཨ་ནི་རྒྱལ་སྤྱིའི་ནང་འགྲོ་བ་མིའི་ཐོབ་ཐང་རེད། རང་དབང་རེད། དམངས་གཙོའི་ཆེད་དུ་ཕྱག་ལས་གནང་མཁན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ། རང་དབང་ཅན་གྱི་ཚོགས་པ་ཅིག་རེད། ཨ་ནི་ཚོགས་པ་དེ་ནི་སྤྱི་ལོ་1941ལོ་ལ་ཨ་ནི་ནིའུ་ཡོག་ས་གནས་ལ་ཐོག་མར་དབུ་འཛུགས་གནང་བའི་ཚོགས་པ་ཅིག་རེད། ཨ་ནི་ཚོགས་པ་དེ་གི་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་རིའི་རྒྱལ་ཁབ་ནང་དུ་འགྲོ་བ་མིའི་ཐོབ་ཐང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ཕྱག་ལས་གནང་མཁན་གྱི་ཚོགས་པ་དང་པོ་ཅིག་ཆགས་ཀྱི་འདུག་ལགས། ད་ད་ལྟའི་ཆ་ལ་ཨ་ནི་ང་ཚོའི་གི་ལས་ཁུངས་ཨ་མ་དེ་ཝ་ཤིང་ཊོན། རྒྱལ་ས་ཝ་ཤིང་ཊོན་DCལ་ཡོད་རེད་ལ། ཨ་ནི་ནིའུ་ཡོག་ལ་ལས་ཁུངས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་རྒྱལ་ཁབ་10ནང་ལ་ང་ཚོའི་གི་ཡན་ལག་ཡོད་རེད་ལ། ཨ་ནི་ད་ང་ཚོའི་ཡན་ལག་ཡོད་ས་ཡིན་ནའི་རེད། ཡན་ལག་མེད་ས་ཡིན་ནའི་རེད། ཨ་ནི་ང་ཚོའི་གི་མི་སྣ་དངོས་སུ་ཕེབས་མ་ཐུབ་པའི་ས་གནས་དེ་ཚོ་ག་བ་ཡིན་ནའི་ང་ཚོས་ཕྱོགས་ཚང་མའི་ཐོག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་རེད། དམངས་གཙོའི་ཆེད་དུ་རོགས་རམ་ག་རེ་ཕྱོགས་ནས་གནང་ཐུབ་ཡས་ཀྱི་ཆེད་དུ་ང་ཚོའི་གི་ལས་དོན་གཙོ་བོ་འདི་ཚོ་བྱ་དགོས་རེད་ལགས། ལགས་ལགས། ད་གང་ལྟར་རང་དབང་ཁང་པ་གསུང་དུས་རང་དབང་དེ་ད་གཏམ་བརྗོད་རང་དབང་། སྨྲ་བརྗོད་རང་དབང་། ད་འགྲོ་འོང་ཆོག་པའི་རང་དབང་། འདུ་འཛོམས་ཆོག་པའི་རང་དབང་། ད་དེ་ཚོ་རང་དབང་། ཨ་ནི་གསར་འགོད་རང་དབང་། ད་དེ་འདྲའི་རང་དབང་མང་པོ་གསུང་གི་ཡོད་རེད་པ། ཨ་ནི་ཡེ་ཤེས་པད་མ་ལགས་ད་རང་དབང་ཁང་པའི་ནང་ལ་ཕྱག་ལས་གནང་མཁན་བོད་རིགས་ཅིག་རེད་ཤག་སོང་ཙང་ང་རང་ཚོ་རང་དབང་ཁང་པའི་ནང་ལ་ཕྱག་ལས་གནང་ཡས་དེ་འགོ་ག་དུས་བཙུགས་གནང་བ་རེད། ལས་འགན་གཙོ་བོ་དེ་ག་རེ་རེད། ལགས། ང་རང་དབང་ཁང་པ་ནང་2013ལོའི་ནང་འཛུལ་བ་ཡིན། ཨ་ནི་ད་ལྟའི་ཆ་ལ་ཨ་ནི་ལས་བྱེད་བདམས་ཉན་ཁང་གི་སྡེ་ཚན་ནང་ལས་ཀ་བྱེད་ཀྱི་ཡོད་ལགས། རང་དབང་ཁང་པའི་ནང་ལ་ཕྱག་ལས་གནང་མཁན་ཡེ་ཤེས་པད་མ་ལགས་བོད་རིགས་ཅིག་རེད། དེ་མ་ཡིན་པའི་ཡང་བོད་པ་ཕྱག་ལས་གནང་མཁན་ཡོད་རེད་པས། ལགས། ཡོད་མ་རེད། ང་རང་གཅིག་པོ་རེད་ལགས། ལགས་སོ། ལགས་སོ། ད་དེ་ནས་རང་དབང་ཁང་པའི་ཕྱི་ལོ་2016གི་ལས་བསྡོམས་སྔོན་འགྲོ་བཟོ་འདྲ་ཅིག་བཏོན་གནང་ཤག་སྔོན་འགྲོ་དེའི་ནང་དེ་གཅིག་གསར་འགོད་རང་དབང་གི་གནས་བབ་སྐོར་ལ་གཅིག་བཏོན་གནང་ཤག་ད་གཅིག་ཨ་ནི་ཁྱོན་ཡོངས་ཀྱི་རང་དབང་གི་གནས་བབ་སྐོར་བཏོན་གནང་ཤག་སོང་ཙང་ད་དེ་བཏོན་གནང་ཡོང་དུས་བཏོན་སྟངས་དེ་ཚོ་སྙིང་བསྡུས་རེ་ཞིག་ད་དུས་ཚོད་ཀྱི་ཐོག་ནས་ང་ཚོས་སྙིང་བསྡུས་ཞུས་པ་ཡིན་པ་ཡིན་ན། འཛམ་བུ་གླིང་གི་ཕྱོགས་གཅིག་ནས་རྒྱལ་ཁབ་གང་ཡོད་པ་འདི་གས་ཨ་ནི་སྡེ་ཚན་གསུམ་ལ་དབྱེ་ནས་རང་དབང་ཡོད་པའི་རྒྱལ་ཁབ། རང་དབང་མེད་པའི་རྒྱལ་ཁབ་ཀྱི་བརྒྱ་ཆ། ཨ་ནི་ཕྱེད་རང་དབང་གི་རྒྱལ་ཁབ་ཀྱི་བརྒྱ་ཆ་བྱས་རྗེས། ད་རྒྱལ་ཁབ་ཡོངས་རྫོགས་འདི་ད་རང་དབང་ཁང་པའི་རྒྱལ་ཁབ་ཡོངས་རྫོགས་གསུང་ཡོང་དུས་རྒྱལ་ཁབ་195འི་གནས་བབ་འདི་གསུངས་བཞག་དེ་རང་དབང་ཡོད་པ་དང་ཕྱེད་རང་དབང་དང་རང་དབང་མེད་པ་ཟེར་སྡེ་ཚན་གསུམ་ཨ་ནི་བརྒྱ་ཆ་འདུག་ཅེས་གཏན་འབེབས་གནང་འདུག་བ། དེ་གཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ཨ་ནི་རང་དབང་ཁང་པའི་གི་ལས་དོན་གཙོ་བོ་ཅིག་ག་རེ་གནང་དགོས་རེད་ཟེར་ན། ལོ་ལྟར་བཞིན་དུ་ང་ཚོས་ཀྱི་འཛམ་བུ་གླིང་ནང་གི་རང་དབང་Freedom of the World རེད། ཨ་ནི་གསར་འགོད་པའི་རང་དབང་Freedom of the Press བཅས་པའི་ཨ་ནི་གཞན་གལ་ཆེ་གི་ཨ་ནི་སྙན་ཐོ་ལོ་ལྟར་བཞིན་དུ་བཏོན་གནང་གི་ཡོད་རེད། ད་2016ལོའི་གི་ཨ་ནི་འཛམ་བུ་གླིང་ནང་གི་རང་དབང་གི་སྐོར་ལ་ཞུས་པ་ཡིན་ན། ཨ་ནི་ང་ཚོའི་གི་དཔྱད་ཞིབ་པ་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཁས་ལེན་པ་རྣམས་ཀྱིས་ཨ་ནི་མཉམ་རུབ་ཐོག་ནས་རྒྱལ་ཁབ་195བྱས། ཨ་ནི་མངའ་ཁུལ་15འི་ནང་དུ་རང་དབང་གི་གནས་སྟངས་དེ་ཨ་ནི་ཞིབ་ཚགས་པོའི་ཆ་ནས་ཨ་ནི་ཞིབ་འཇུག་གནང་ནས་ཨ་ནི་སྙན་ཐོ་བཏོན་གནང་བ་ཅིག་རེད། 2016ལོ་ནང་ལ་མི་སྣ་ཞུས་པ་ཡིན་ན། དཔྱད་ཞིབ་པ་མི་སྣ་80ཐམ་པ་དང་ཨ་ནི་ཁོ་རང་ཚོ་ལ་སློབ་སྟོན་གནང་མཁན་མི་སྣ་30ཙམ་གྱིས་ཨ་ནི་ཕྱག་ལས་གནང་བ་རེད། ད་2016ལོའི་གི་འཛམ་བུ་གླིང་གི་རང་དབང་གི་ནང་ལ་ག་རེ་ཐོན་ཤག་ལབ་ན། འཛམ་བུ་གླིང་གི་རྒྱལ་ཁབ་195ནང་ནས་ཨ་ནི་རང་དབང་ཡོད་མཁན་རྒྱལ་ཁབ་དེ་བརྒྱ་ཆ་44བྱས། ཨ་ནི་ཕྱེད་རང་དབང་ཡོད་མཁན་ལུང་པ་དེ་ཨ་ནི་བརྒྱ་ཆ་30རེད་ཤག་ཨ་ནི་ད་རང་དབང་ཅི་ཡང་མེད་མཁན་རྒྱལ་ཁབ་དེ་ཨ་ནི་བརྒྱ་ཆ་26ཡིན་པ་ཨེ་འདྲས་འཁོད་གནང་ཤག་ལགས། ལགས་སེ། ད་ད་ལྟ་ཡེ་ཤེས་པད་མ་ལགས་ཀྱིས་རྒྱལ་ཁབ་ཀྱི་གྲངས་འབོར་གྱི་ཐོག་ནས་བརྒྱ་ཆ་ག་རེ་ཆགས་ཀྱི་ཡོད་མེད་འདི་གཅིག་གསུངས་པ་རེད་པ། ད་ཡང་འཛམ་བུ་གླིང་གི་མི་འབོར་དེ་ཐེར་འབུམ་7ལྷག་ཙམ་ཡོད་པ་ཡིན་པ་རེད། སོང་ཙང་ཡང་འཛམ་བུ་གླིང་གི་མི་འབོར་གྱི་བརྒྱ་ཆའི་ཐོག་ནས་ཡང་སྡེ་ཚན་གསུམ་དེ་མར་དབྱེ་བ་ཡིན་ན་ག་འདྲ་གནས་སྟངས་ག་རེ་ཆགས་ཀྱི་ཡོད་ན། ཨ་ལེ་ལགས་རེད། ཨ་ནི་ད་དེ་སྡེ་ཚན་དེ་ཨ་ནི་མི་འབོར་ཐོག་ནས་བཀོད་པ་ཡིན་ན། ཨ་ནི་འཛམ་བུ་གླིང་ན་ད་ལྟ་ཁྱེད་རང་གསུངས་པ་འདྲ་བོ་ཐེར་འབུམ་7ལྷག་ཙམ་ཡོད་པའི་མི་འབོར་ནང་ནས་ཨ་ནི་རང་དབང་ཡོད་མཁན་མི་འབོར་དེ་བརྒྱ་ཆ་40ཙམ་ཆགས་ཀྱི་འདུག་ཨ་ནི་ཕྱེད་རང་དབང་ཡོད་མཁན་མི་འབོར་དེ་ཨ་ནི་བརྒྱ་ཆ་24རེད་ཤག་ཨ་ནི་རང་དབང་ཅི་ཡང་མེད་མཁན་ལུང་པ་ན་བཞུགས་མཁན་རང་དབང་མེད་པའི་མི་འབོར་དེ་བརྩི་བ་ཆ་བཞག་ན་ཨ་ནི་བརྒྱ་ཆ་36ཆགས་ཀྱི་འདུག་ལགས་འོང་། ལགས་སོ་ལགས་སོ། ད་གང་ལྟར་རང་དབང་ཡོད་མཁན་མི་འབོར་གྱི་བརྒྱ་ཆ་40་ཙམ་བྱས་ཡོང་དུས། ཨ་ནི་འཛམ་བུ་གླིང་གི་མི་འབོར་གྱི་ད་བརྒྱ་ཆ་ཕྱེད་ཀ་ལས་གང་ལྟར་རང་དབང་མེད་པ་ཅིག་ལ། ལགས་འོང་། ཕྱེད་ཀ་ལས། གསུང་དགོས་རེད། ལགས་འོང་། ཕྱེད་ཀ་ལས་ཉུང་སོང་། ལགས་འོང་། ལགས་འོང་ལགས་འོང་། དེ་བྱེད་དུས་ཨ་ནི་ད་འཛམ་བུ་གླིང་གི་མི་འབོར་ཐེར་འབུམ་7་ལྷག་ཙམ་བྱས་ཡོང་དུས། ད་ཐེར་འབུམ་1་ལྷག་ལ་ད་རང་དབང་ཁྱོན་ནས་མེད་པ། ད་ཐེར་འབུམ་1་གིས་ག་པར་ཚད་ཀྱི་རེད། ད་དཔེ་བརྒྱ་ཆ་40་བྱས་ཡོང་དུས་ཧ་ལམ་ཐེར་འབུམ་2་བརྒལ་བྱས་རེད་པ། ལགས་འོང་རེད། ཐེར་འབུམ་2་བརྒལ་བ་ཅིག་ལ་རང་དབང་ཁྱོན་ནས་མེད་པ་ཡིན་པ་རེད། ད་སྙན་ཐོ་འདིའི་ནང་ལ་ཡང་བོད་ཀྱི་གནད་དོན་སྐོར་ལ་གཟིགས་ཡོང་དུས། བོད་ཀྱི་གནད་དོན་སྐོར་ལ་ཤོག་གྲངས་90་ཞིག་བཏོན་གནང་ཤག་འདིའི་ནང་དེ་ད་གང་ལྟར་བོད་ཀྱི་གནད་དོན་སྐོར་དེ་ཟུར་དུ་བཏོན་པ་ཙམ་མ་ཟད་པའི། ཨ་ནི་2016་ལོ་རེད། ལྷག་པར་དུ་2015་ལོ་དེ་ཚོའི་ནང་ཕར་གཟིགས་པ་ཡིན་པ་ཡིན་ན། བོད་ཀྱི་རང་དབང་གནས་བབ་དེ་ཧ་ཅང་གི་ཐ་ཞན་པོ་འདུག་སྐྱོ་བོ་ཞེ་དྲག་འདུག་ཟེར་དེ་འདྲ་ཞིག་བཏོན་གནང་འདུག་ག་ལགས། དེའི་སྐོར་འགྲེལ་བརྗོད་ཞིག་གནང་། ལགས་སེ། 2016་ལོའི་གི་ཨ་ནི་རྒྱལ་ཁབ་རང་དབང་གི་སྙན་ཐོ་དེའི་ནང་ལ། ད་བོད་རྒྱལ་ཁབ་དེ་ནི་ཨ་ནི་འཛམ་བུ་གླིང་ནང་ནས་རང་དབང་གི་གནས་སྟངས་དེ་དཔེ་སྐྱོ་པོ་ཡིན་པ་གི་སྐོར་ལ་བཏོན་ཡོད་རེད། སྐྱོ་ཤོས་དེ་རྒྱལ་ཁབ་སི་རི་ཡ་བྱས། ཨ་ནི་གཉིས་པ་དེ་བོད་ཨེ་འདྲས་བཀོད་ཡོད་རེད། ད་དེ་བཀོད་དགོས་པའི་དོན་དག་དེ་དཔེ་མང་པོ། རྒྱུ་མཚན་དེ་དཔེ་མང་པོ་ཡོད་རེད་ལ། ད་ད་ལྟ་ངས་རྒྱུ་མཚན་གཉིས་འདྲ་བོ་ཞིག་ཞུས་པ་ཡིན་ན། ད་བོད་ནང་དུ་ཆབ་སྲིད་ཀྱི་ཐོབ་ཐང་རེད། བོད་ནང་ལ་ཆབ་སྲིད་ཐོབ་ཐང་ཚང་མ་རྒྱ་མིའི་གཞུང་གིས་པེ་ཅིང་ནས་ཐག་གཅོད་སྐོར་མ་གཞི། བོད་ནང་དེ་ངས་ས་གནས་ས་ཐོག་གི་མི་མང་ལ་སོ་སོ་རང་ཐག་རང་གཅོད་བྱེད་ཡ་གི་གོ་སྐབས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ད་སྤྱི་དམངས་ཀྱི་རང་དབང་ཐོག་ནས་ཞུས་པ་ཡི་ཆ་བཞག་ན། ཨ་ནི་ང་ཚོས་ཧ་གོ་ཡ་བྱས་ན། 2015ཟླ་བ་9་པའི་མཚམས་བར་དུ་བོད་ནང་དུ་ཆབ་སྲིད་ཀྱི་བཙོན་པ་646་ཙམ་ཞིག་ཡོད་འདུག་ཨ་ནི་དེའི་ནང་ནས་ད་ཁོང་རང་ཚོ་ལ་དྲང་བདེན་ཐོག་ནས་ཁྲིམས་ཐག་བཅད་ཡ་གི་གོ་སྐབས་རག་ཡོད་མ་རེད། གཉིས་པ་དེ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལྟ་བུ་བཙོན་ཁང་ནང་གྲོངས་ཡ་གི་གནས་སྟངས་སྐྱོ་པོ་ཨེ་འདྲ་ཆགས་ཡོད་རེད། ཨེ་འདྲ་བྱས། ཨ་ནི་ད་དཀྱུས་མ་བོད་པ་དཀྱུས་མ་འདྲ་བོ་ཞིག་ཡིན་ནའི་ཁོ་རང་ཚོ་ལ་སྨྲ་བརྗོད་རང་དབང་ཡོད་མ་རེད། ད་ག་ནང་བཞིན་སྐུ་མདུན་གྱི་སྐུ་པར་ཉར་ཆོག་གི་མ་རེད། ཨ་ནི་ག་རེ་ད་བཙན་བྱོལ་མི་སྣ་རེད། བཙན་བྱོལ་གྱི་གཞུང་ལ་འབྲེལ་བ་བྱས་ན། ཨ་ནི་ཁོང་ཚོའི་གནས་སྟངས་དཔེ་ཛ་དྲག་པོ་ཆགས་ཀྱི་ཡོད་སོང་ཙང་། ཨ་ནི་དེ་ཚོ་ཚང་མའི་གི་ད་དེ་ཚོ་ཚང་མ་གི་དཔྱད་ཞིབ་བྱས་པའི་བྱས་ན། ཨ་ནི་ང་ཚོ་ད་ལོའི་གི་2016་ལོའི་གི་སྙན་ཐོ་ནང་ལ། ཨ་ནི་བོད་དེ་ཨ་ནི་འཛམ་བུ་གླིང་ནང་ནས་སི་རི་ཡ་གི་རྗེས་ལ་ཨ་ནི་གནས་སྟངས་སྐྱོ་ཤོས་དེ་ཨེ་འདྲས་འཁོད་ཡོད་རེད་ལགས་འོང་། ལགས་འོང་། རྣམ་པ་ཚོའི་སྙན་ཐོ་དེའི་ནང་ལ་ཡང་བོད་ཀྱི་གནད་དོན་བཀོད་ཡོང་དུས། བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་དྲང་བདེན་མེད་པ་དང་། དེ་འདྲའི་གནས་སྟངས་འོག་ནས་ཡང་རང་ལུས་མེར་སྲེག་བཏང་མཁན་གྱི་གནས་ཚུལ་དེ་ཚོ་ཡང་བཀོད་གནང་འདུག་བ། ལགས་འོང་། རེད་རེད། བཀོད་ཡོད་རེད་ཚང་མ་ལགས་འོང་། ཞུས་ཙང་ད་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་གཙོ་བོ་དེ་ད་གང་ལྟར་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་བོད་ནང་ལ་བོད་མི་ཚོས་ད་རང་རང་སོ་སོའི་འདོད་མོས་ལྟར་ལས་དོན་གཉེར་རྒྱུ་ད་ཕར་ལྟར་བཞག་ཐ་ན་གཞན་པའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་ཡན་ཆད་ཀྱི་ལྟ་བ་ནས་མི་འདུག་དེ་འདྲ་ཡིན་དུས་ད་བོད་མི་ཚོ་ཕ་གིར་གང་ལྟར་སྡོད་བཟོད་མ་འདོད་པ་ཞེ་པོ་ཅིག་བྱུང་ཡོང་དུས། ཨ་ནི་རང་ལུས་མེར་སྲེག་བཏང་ཡག་གི་གནས་སྟངས་རེད་ཆགས་ཀྱི་ཡོད་རེད་པ། ད་འཛམ་བུ་གླིང་ཁྱོན་ཡོངས་ནས་ང་རང་ཚོ་གཟིགས་པ་ཡིན་པ་ཡིན་ན། འདས་པའི་ལོ་ངོ་10འི་ནང་ལ་ད་སྤྱིར་བཏང་མི་ཚོའི་བསམ་ཚུལ་ལ་ཨ་ནི་ད་འཛམ་བུ་གླིང་འདི་དཔེ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། དུས་རབས་20་ནས་21་པ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ད་མང་གཙོ་དང་མིའི་ཤེས་ཡོན་ལེགས་སུ་འགྲོ་གི་ཡོད་རེད། མིའི་ཚེ་ཚད་རིང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་མང་གཙོའི་འཕེལ་རྒྱས་དང་ད་ག་ནང་བཞིན་རང་དབང་དེ་ཆེར་འགྲོ་གི་ཡོད་རེད་དགོངས་ཀྱི་ཡོད་རེད་པ། ནས་རྣམ་པ་ཚོའི་སྙན་ཐོ་འདིའི་ནང་ལ་འདས་པའི་ལོ་ངོ་10འི་ནང་ལ། ལོ་ངོ་བཅུ་ཕྲག་གཅིག་གི་ནང་ལ་ཨ་ནི་རང་དབང་གི་གནས་བབ་དེ་སྡུག་ཏུ་སྡུག་ཏུ་ཕྱིན་ཤག་ཟེར་འདྲས་བཀོད་གནང་འདུག་ག་ལགས། ལགས་རེད། ཨ་ནི་2016་གི་སྙན་ཐོ་ནང་ལ་ཨ་ནི་རྒྱལ་སྤྱིའི་རང་དབང་གི་གནས་སྟངས་ཅིག་ཡོད་རེད་བ། འོན་ཏེ་སྡུག་རུ་འགྲོ་ཡོད་པའི་ང་ཚོས་ཀྱིས་བཏོན་ཡོད་རེད། དེ་ཡང་བཏོན་དགོས་ཡ་དེ་རྒྱུ་མཚན་གསུམ་ངས་ད་ལྟ་ཞུ་བ་ཆ་བཞག་ན། དང་པོ་དེ་རྒྱ་ནག་ལྟ་བུ་རྒྱལ་ཁབ་ཅིག་ལ་འགྲོ་བ་མིའི་ཐོབ་ཐང་ལ་ཁོང་ཚོས་ཀྱིས་བརྩི་གི་ཡོད་མ་རེད། ཨ་ནི་མིའི་རང་དབང་རེད། མ་བརྩི་བའི་རྒྱལ་ཁབ་ཅིག་གིས་ཨ་ནི་ཁོང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ནང་ལ་ཁོང་ཚོ་མིག་དཔེ་ལྟ་ས་ངན་པ་ཅིག་ཆགས་ཀྱི་ཡོད་རེད། རྒྱལ་ཁབ་དེ་ཚོའི་ཆེད་དུ། ཨ་ནི་ད་ག་ནང་བཞིན་ཁོང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་དུས་ཙམ་པ་འཛམ་བུ་གླིང་ནང་ལ་ཁོང་ཚོའི་གི་དབང་ཐང་འདྲ་བོ་ཅིག་རྒྱས་སུ་ཕྱིན། ཨ་ནི་ད་ག་ནང་བཞིན་ད་རང་དབང་བརྩི་མཁན་གྱི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཁོང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་དེ་སྐྱོ་རུ་འགྲོ་དུས་ཙམ་པ་ལ་ཁོང་ཚོ་རྒྱ་ནག་དང་ར་ཤི་ཡ་ལྟ་བུ་རྒྱལ་ཁབ་ལ་དང་པོ་དེ་ཁོང་ཚོས་ཀྱི་ གདོང་ལེན་བཅག་ཐུབ་ཀྱི་ཡོད་མ་རེད། གཉིས་པ་བཅག་ཐུབ་པའི་གོ་སྐབས་ཡོད་ནའི་སོ་སོའི་དཔལ་འབྱོར་གྱི་ཁེ་ཕན་གཟིགས་ནས་ཨ་ནི་ཁོང་ཚོས་རང་དབང་སྐོར་ལ་སྐད་ཆ་ཁོང་ཚོ་ལ་དཔལ་འབྱོར་ཁེ་ཕན་གཟིགས་ནས་ཨ་ནི་དེ་འདྲ་འདྲ་བོ་གནས་སྟངས་ཆགས་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ནང་གི་རང་དབང་གི་གནས་སྟངས་དེ་ཨ་ནི་སྡུག་སྐྱོར་སྐྱོར་འགྲོ་བ་ཨ་ནི་ང་ཚོས་ཀྱི་མཐོང་ཨེ་འདྲ་ང་ཚོའི་གི་ད་རིང་སྙན་ཐོ་དེ་ནང་ཨེ་འདྲ་བཀོད་ཡོད་རེད་ལགས་འོང་། ནའང་ད་ལྟ་ཡེ་ཤེས་པད་མ་ལགས་གསུངས་པ་གཞིར་བཟུང་རྩ་བའི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་འདས་པའི་ལོ་ངོ་30་ཙམ་རིང་ལ་བསམ་ཡུལ་ལས་འདས་པ་ཅིག་ཕྱིན་པ་རེད་བ། དེ་ཕྱིན་པ་སོང་ཙང་ད་ཡང་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་རྒྱ་ནག་ནང་བཞིན་ང་ཚོས་ལད་མོ་བྱས་པ་ཡིན་པ་ཡིན་ན། ཆབ་སྲིད་སྐྱོང་སྟངས་དེ་སྲིད་དབང་གཅིག་སྡུད་པ་བྱས། ཡིན་ན་ཡང་དཔལ་འབྱོར་ལམ་ལུགས་དེ་མ་རྩའི་རིང་ལུགས་ཐོག་ཕྱིན་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་ནང་བཞིན་གྱི་འཕེལ་རྒྱས་ཡག་པོ་དང་ཚགས་ཚུད་ཡོང་གི་འདུག་དེ་འདྲས་ད་བསམ་མཁན་རིགས་གཅིག་ཡོད་གཅིག་བྱས། ད་དེ་མ་ཡིན་པའི་ད་ལྟ་ཡེ་ཤེས་པད་མ་ལགས་གསུངས་པ་གཞིར་བཟུང་ཨ་ནི་རྡོ་སྣུམ་གྱི་རིན་གོང་དེ་ཞེ་པོ་ཅིག་མར་ཆག་ཨ་ནི་2008་ལོ་ལ་ད་དཔལ་འབྱོར་འཕེལ་རྒྱས་དེ་གུད་དུ་ཞེ་པོ་ཕྱིན་པ་རེད་བ། ཨ་ནི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་གུད་དུ་ཕྱིན་ཡོད་རེད། 2018་ལོར་ད་ཨ་ནི་དཔལ་འབྱོར་འཕེལ་རྒྱས་གུད་དུ་ཕྱིན་པ་ཙམ་མ་ཟད་པའི་ཉམས་རྒུད་ཆེན་པོ་དེ་འདྲའི་བྱུང་ཡོད་རེད་བ། དེ་འདྲ་ཡིན་སོང་ཙང་ཨ་ནི་ད་རྒྱལ་ཁབ་མང་པོ་ཅིག་གི་ནང་ལ་སྲིད་དབང་གཅིག་སྡུད་དང་དེ་ཚོ་ད་ཅིག་ཤུགས་ཆེར་ཕྱིན་པ་དང་དེ་འདྲ་ཆགས་པ་རེད། ད་རྣམ་པ་ཚོས་ཡང་སྙན་ཐོ་འདིའི་ནང་དེ་གསར་འགོད་རང་དབང་སྐོར་ལ་བཏོན་པ་དེ་འདས་པའི་ལོ་ངོ་12་ནང་ལ་གསར་འགོད་རང་དབང་གི་གནས་བབ་དེ་ད་2016་ལོར་དཔེ་སྡུག་ཤོས་ཆགས་ཤག་ཟེར་དེ་འདྲ་གསུངས་འདུག་བ། ལགས་རེད། ད་དེ་དཔེར་ན་གནས་བབ་དེ་དཔེར་ན་ལོ་12་ནང་ལ་གནས་བབ་2016་དེ་སྡུག་ཤོས་ཆགས་ཡོད་དུས་ད་གནས་བབ་དངོས་གནས་དཔེ་ཞེ་དྲག་གི་ད་ཞན་དུ་ཞན་དུ་ཕྱིན་པ་རེད་བ། ད་མང་པོ་ཅིག་གིས་བསམ་པ་བྱས་པ་ཡིན་པ་ཡིན་ན་ད་གསར་འགོད་རང་དབང་རེད། སྤྱི་བཏང་གི་རང་དབང་དེ་གས་ཡར་འགྲོ་གི་ཡོད་རེད། དུས་རབས་21་པ་འགྲོ་གི་ཡོད་རེད། ཡར་འགྲོ་གི་ཡོད་རེད་ཞེས་གསུང་གི་ཡོད་རེད་བ། ལགས་རེད། ལགས་སོ་ལགས་སོ། ཨ་ནི་ཡེ་ཤེས་པད་མ་ལགས་ད་དེ་རིང་ངས་ང་ཚོ་དུས་ཚོད་རྐྱེན་པས་ངས་བཀའ་འདྲི་ཞུ་ཡས་དེ་ད་ག་མཚམས་འཇོག་ཞུས་པ་ཡིན། དེ་རིང་དེ་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རང་དབང་ཁང་པའི་ཕྱི་ལོ་2016་ལོའི་སྙན་ཐོ་འདིའི་སྐོར་ལ་བཀའ་འདྲི་ཞུ་ཡས་གོ་སྐབས་གནང་བར་ཐུགས་རྗེ་གནང་། ཡེ་ཤེས་པད་མ་ལགས། ཐུགས་རྗེ་གནང་། ཚེ་བརྟན་ལགས་ཐུགས་རྗེ་གནང་།